བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པའི་ཚེས་པ་29་ནས་བོད་ཟླ་དྲུག་པའི་ཚེས་4་བར་གྱི་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་ཟུར་འདོན་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་གཉིས་ལྷག་ཡོད། བདུན་ཕྲག་འདི་ནང་ཚེས་ཆ་བཟང་བ་གཉིས་ལས་མེད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་དྲུག་པའི་ཚེས་པ་1་སྟེ་ཕྱི་ཚེས་10་རེས་གཟའ་སྤེན་པའི་ཉིན་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས། སྨན་སྦྱོར་བྱེད་པ། ལྷ་ཁང་དང་མཆོད་རྟེན་སོགས་ཀྱི་རྨང་གཞི་འདིང་བ། དེ་ནང་བཞིན་ཁྱིམ་གསར་འཛིན་པའམ་ཁང་པ་སྤོ་བ་སོགས་གལ་ཆེའི་དོན་གཉེར་གནང་ན་བཟང་། ལོ་ཟླ་བྱི་ཕག་གཉིས་མ་གཏོགས་གཞན་ལོ་ཁམས་རྣམས་ལ་ལམ་འགྲོ་ཆེ། བོད་ཚེས་2་སྔ་མ་དང་ཕྱི་ཚེས་11་རེས་གཟའ་ཉི་མ་གཟའ་སྐར་བཟང་པོ་འཁེལ་བས་རླུང་རྟ་དར་ལྕོག་འཛུགས་པ། བག་མ་གཏོང་ལེན། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་ལ་བཟང་བ་ཡིན། ཁྱད་པར་རྒྱལ་རིགས་དང་དཔོན་པོའི་རིགས་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡིན། བོད་ཟླ་དྲུག་པའི་ཚེས་པ་4་ཉིན་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པས་རྣམ་དཀར་དགེ་བའི་ལས་ལ་འབད་པར་བྱ། གཟའ་འཁོར་འདི་ནང་གོང་གསལ་ཚེས་ཆ་མ་གཏོགས་གཞན་ཚེས་ཆ་བཟང་པོ་མེད་པས་གལ་ཆེའི་དོན་གཉེར་རིགས་འཛེམ་དགོས་པའི་ཐུགས་སྣང་དགོས་རྒྱུ། གཞན་ཡང་དམིགས་བསལ་འཛེམ་བྱ་གཙོ་བོ་ནི་བོད་ཚེས་29་ཉིན་གཤིན་པོའི་ཆེད་དགེ་ལས་དང་སྟོན་མོ། བོད་ཚེས་1་ཉིན་ཁྱིམ་དུ་མགྲོན་འབོད་བྱ་རྒྱུ། བོད་ཚེས་2་ལ་ཚོང་དང་འབྲེལ་བའི་ལས་རིགས་བྱེད་འགོ་བརྩམ་རྒྱུ། བོད་ཚེས་3་ཉིན་ཕྲུ་གུའི་སྐྱེས་སྐར་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱེད་རྒྱུ། དེ་ནང་བཞིན་བོད་ཚེས་4་ཉིན་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་སོགས་ཀྱི་ལས་གཞི་རིགས་འགོ་འཛུགས་མི་རུང་བའི་འཛེམ་པ་གནང་དགོས། བདུན་ཕྲག་འདི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་ཉན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནང་བཞིན་བོད་ཚེས་2་ཉིན་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་དང་ཆུ་ཚགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་པ་ཡིན། མཚམས་འདི་ནས་བོད་ཟླ་ལྔ་པའི་ཚེས་པ་29་ནས་བོད་ཟླ་དྲུག་པའི་ཚེས་4་བར་གྱི་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གནང་བར་ཐུགས་རྗེ་ཆེ།